Next དེ་ང་ཚོ་ག་རེ་ཆགས་ཡོད་ལབ་ན་past perfect། Past perfect དེ་ག་རེ་ལབ་ན། ང་ཚོ་གི་ལས་ཀ་ཅིག་past རང་ནང་ལ་སྔོན་མ་ནས་ལས་ཀ་ཅིག་བྱས་སྔོན་མ་རང་ཚར་ཚར་ཁ་ད་དཔེར་ན་ཆ་བཞག་ན་ངས་ཀྱི་ཉི་མ་གསུམ་སྔོན་ལ་ལས་ཀ་ཅིག་འགོ་བཙུགས་ནས་ཁ་སང་ཚར་བ་རེད་ཅིག་ཡིན་ན། འགོ་བཙུགས་ས་དེ་past ནང་རེད་འདུག་རྫོགས་ཡ་དེ་past ནང་རེད་འདུག་ད་ལྟ་རྫོགས་ཚར་མ་རེད་འདུག་ད་ལྟ་བྱས་ཚར་ཟིན་པ་ཁ་སང་ནས་ལས་ཀ་ཅིག་འགོ་བཙུགས་ནས་ངས་ད་ལྟ་བྱས་ཚར་ཟིན་པ་ཡིན་ན་present perfect། ཁ་སང་ནས་འགོ་བཙུགས་ནས་ཁ་སང་རང་བྱས་ཚར་རྫོགས་ཚར་བ་རེད་ཅིག་ཡིན་ན་past perfect རེད་བ། Perfect tense སླེབས་པ་རེད་ཅིག་ན་ང་ཚོ་བྱ་ཚིག་གི་ངོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། གསུམ་པ་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོའི་གི་helping verb དེ་ག་རེ་རེད། Has, have, present ཡིན་པ་ཡིན་ན། ཁོ་རང་གཉིས་ཀྱི་past དེ་ག་རེ་རེད། Had། བྱས་ཙང་past perfect ནང་ལོགས་ལ་had སླེབས་ཡོད་རེད་ད། Helping verb དེ་བྱ་ཚིག་གི་ངོ་བོ་གསུམ་པ། རེད་བ། Had ལབ་དེ་past སྟོན་ཚར་རེད། བྱས་ཙང་བྱ་ཚིག་གི་ངོ་བོ་གསུམ་པ་དེ་perfect ཡིན་ཙང་འདུག་བཞག་དགོས་རེད་ད། Okay། ད་Tenzin drove car, they drank coffee ལབ་དེ་དང་པོ་བསྟན་འཛིན། ད་འདི་ནང་ལོགས་ལ་helping verb དེ་past ཡིན་དུས་ཙམ་པ་དཔེ་ལས་སླ་པོ་ཡོད་རེད། ག་ཅི་ལབ་ན་འདི་ནང་ལོགས་ལ་has, have གཉིས་ཀ་ག་ཅིག་had ཡིན་ཙང་past tense བྱེད་མཁན་སུ་ཡིན་པ་ཡིན་ན་ཡང་ཚང་མ་གི་helping verb དེ་had རེད་ད། Tenzin had drive གི་third form of verb ཁ་སང་present འཛིན་གྲྭ་ནང་ལོགས་ལ་འགྲོ་ས་སོ་ར་ག་རེ་driven། Tenzin had driven car། བསྟན་འཛིན་མོ་ཊ་དེ་སྔོན་ལ་ཁོ་རང་བཏང་ཚར་སོང་ལབ་ཀྱི་ཡོད་རེད་བ། དེ་བྱས། They had drunk། Drink གི་third form of verb drunk. They had drunk coffee. ཁོ་ཚོ་དེ་སྔོན་ལ་ཁོ་རང་coffee བཏུང་ཚར་སོང་། བཏུང་ཚར་བ་རེད་ལབ་དེ་བྱས། ད་སྐད་ཆ་དེ་ཁོ་ཚོ་དེ་སྔོན་ཁོ་རང་ནས་བསྟན་འཛིན་དེ་སྔོན་ཁོ་རང་ནས་མོ་ཊ་བཏང་ཚར་ཡོད་མ་རེད། ཁོ་ཚོ་དེ་སྔོན་ཁོ་རང་ནས་coffee བཏུང་ཚར་ཡོད་མ་རེད་ལབ་དེ་ཡིན་པ་ཡིན་ན་ག་འདྲ་ལབ་དགོས་རེད། Helping verb གི་རྒྱབ་ལོགས་ལ་not ལབ་ར། Helping verb དེ་had ཡིན་ཙང་had གི་རྒྱབ་ལོགས་ལ་not བཞག་རེད། གཞན་པ་affirmative དེ་མ་རང་འཇགས་ཆགས་ཀྱི་རེད། མ་རེད་མི་འདུག་ལབ་དེ་དང་རེད་མ་རེད་ལབ་སྐད་ཆ་དེ་ང་ཚོ་འགྱུར་བ་འོ་དེ་མ་གཏོགས་མེད་ཨ། བྱས་ཙང་བསྟན་འཛིན་helping verb had negative དོན་ཆེད་དུ་ལ་not driven car. Tenzin had not driven car. བསྟན་འཛིན་དེ་སྔོན་ལ་མོ་ཊ་བཏང་ཚར་ཡོད་མ་རེད་ལབ་དེ་བྱས། ག་ཅི་ལབ་ན་ཧོབ་ཏེ་མེད་ལ་it rained ཆར་པ་བརྒྱབ་སོང་ལབ་རྒྱུ་འགྲོ། ཨ་ནི་they had not drunk coffee. ཁོ་ཚོ་coffee བཏུང་ཚར་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་སྔོན་ལ་ཁོ་རང་ནས་ལས་ཀ་གཅིག་འགོ་བཙུགས་ནས་ད་གཅིག་གཞན་པ་འདྲ་བོ་ཞིག་བྱས་འགོ་བཙུགས་མཁན་འདྲ་བོ་ཞིག་ཆགས་པ་རེད་ཅེ་ན་ཁོ་ཚོ་coffee བཏུང་ཚར་ཡོད་མ་རེད་ལབ་ཀྱི་ཡོད། དུས་དུས་ཙམ་པོ་ལ་ཁོ་ཚོ་ལས་ཀ་གཞན་པ་ཞིག་སླེབས་དུས་ལབ་འགྲོ་དེ་འདི་བྱས། ད་ང་ཚོ་གི་interrogative question ཡིན་པ་ཡིན་ན་ག་རེ་སླེབས་རེད། Helping verb དེ་སྔོན་ལ་སླེབས་རེད། ཨ་ནི་subject དེ་རྗེས་ལ་སླེབས་རེད། བྱེད་པ་པོ་དེ། Helping verb དེ་had Tenzin driven car. Had Tenzin driven car. བསྟན་འཛིན་གྱིས་མོ་ཊ་བཏང་ཚར་ཡོད་རེད་པས་དེ་སྔོན་ལ། Okay, འདི་ལབ་པ་རེད་ཅེ་ན། When I got there, ང་ཁ་སང་དེ་སྔོན་ལ་ཕ་གིར་སླེབས་དུས་ཙམ་པོ་ལ་had Tenzin driven car. བསྟན་འཛིན་གྱིས་དེ་དུས་མོ་ཊ་བཏང་ཚར་རེད་པས་ལབ་སྐད་ཆ་དེ་བྱས། ད་གཉིས་པ་དེ་ལ་had subject དེ་they drunk coffee. Had they drunk coffee? ཁོ་ཚོ་གིས་དེ་སྔོན་ལ་coffee བཏུང་ཚར་བ་རེད་པས་ལབ་ཀྱི་ཡོད་ར། འདི་བྱས། ད་ང་ཚོ་གིས་འདི་སྐད་ཆ་གཉིས་འདི་ག་རེ་ག་བ་ལབ་དེ་double བཟོ་ཡ་ཡིན་པ་ཡིན་ན། རྒྱུ་མཚན་དྲི་ཡ་ཡིན་པ་ཡིན་ན། ང་ཚོ་གིས་འདི་ལབ་དགོས་ཡོད་རེད་བ། WH ཚིག་གཅིག་བཞག་དགོས་ཡོད་རེད་བ། བསྟན་འཛིན་གྱིས་མོ་ཊ་ག་ལ་ག་བ་ལ་བཞག་དགོས་རེད་བ། ད་where had Tenzin driven car? ག་བ་ལ་བཏང་ཚར་བ་རེད་པས་ལབ་ཀྱི་ཡོད་ར། འདི་བྱས། ཁོ་ཚོ་གིས་coffee ག་རེ་བྱས་ནས་བཏུང་ཚར་བ་རེད་པས་ལབ་ཡིན་པ་ཡིན་ན། Why had they drunk coffee? ག་རེ་བྱས་ནས་coffee བཏུང་ཚར་བ་རེད་པས་ལབ་ཀྱི་ཡོད་ར། བཏུང་བ་རེད་པས་ལབ་འདི་སྐད་ཆ་འདི་བྱས།